ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་དབང་བྱས་བསྡད་པའི་གི་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་ལོགས་ལ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་དེ་སྔོན་ངས་བརྙན་ཐུང་ཅིག་བཟོས་ཡོད་རེད། དེ་ག་རེ་སྐོར་རེད་ཟེར་དུས་ཙམ་པ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལབ་རོབ་ལབ་ཡ་འདིས་ཨ་ནི་དེ་སྔོན་ད་ཕྱི་ཟླ་7པའི་གི་ཚེས་པ་11ནས་13བར་དུ་ལ་ད་བྱང་ཀོ་རི་ཡ་ནང་ལོགས་ལ་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སོང་བ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ཨ་ནི་སྐབས་དེ་དུས་ད་ཁོ་རང་ཚོ་གི་ཕར་ཚུར་སྐད་ཆ་བཤད་རྒྱུ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་དེ་སྔོན་ཁོ་རང་གཉིས་བར་ལ་བཞག་པའི་གི་དམིགས་བསལ་གྱི་བདེ་སྲུང་དང་འབྲེལ་བའི་གི་གྲོས་ཆོད་འདི་ད་ཅིག་ག་རེ་ལབ་དགོས་རེད། ཅིག་སྲ་བརྟན་ཇེ་ཆེ་འོང་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་བྱང་ཀོ་རི་ཡ་གི་ཡིན་ན་ད་ཕྱི་ཟླ་7པ་8པ་ནང་ལོགས་ལ་ར་ཤི་ཡ་ལ་དམིགས་བསལ་གྱི་ད་བྱང་ཀོ་རི་ཡ་གི་དམག་མི་30000ཙམ་ཅིག་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ། དེ་བཞིན་གྱི་ཁོ་གཉིས་བར་ལ་གནད་དོན་མང་པོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཧ་ཅང་ལེགས་པའི་གི་ད་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལེགས་གྲུབ་བྱུང་བ་དེ་འདྲ་ཅིག་ཆགས་སོང་བ་རེད། དེ་ཡིན་ཙམ་པ་ད་དེ་ལེགས་གྲུབ་བྱུང་ཚར་བའི་གི་རྗེས་ལ་ཨ་ནི་ཕྱི་ཟླ་7པའི་གི་ཚེས་པ་14ཉིན་མོ་དེ་ལ་ད་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་ཟེར་གི་རེད་པ། སར་གེ་ལབ་རོབ་ཟེར་ཡ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབང་བྱས་བསྡད་པའི་གི་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་ལོགས་ལ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་རེས་ཁོ་རྒྱ་ནག་ལ་ཡོང་རྒྱུ་དེ་རྒྱུ་མཚན་གཙོ་བོ་གཅིག་འདྲ་དེ་ཡིན་ན་ད་བདུན་ཕྲག་འདི་ནང་ལོགས་ལ་འཚོགས་རྒྱུ་ཡིན་པའི་གི་ད་ལྟ་Shanghai Cooperation Organization ལབ་ཡ་ཅིག་ཡོད་རེད་པ། དེ་འཚོགས་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གཙོ་བོ་གཅིག་ཕི་ནང་ལ་ཁོ་འགྲོ་རེད་ཟེར་ནས་བཤད་གི་ཡོད་རེད། ཡིན་པ་ཡིན་ནའི་དམིགས་བསལ་གྱི་སྲིད་དོན་མཁས་པ་དང་དེ་བཞིན་གྱི་ད་ཅིག་གནད་དོན་དེ་གི་ཐོག་ལ་དཔྱད་བརྗོད་བྱེད་མཁན་འགའ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ཁོ་ད་རེས་ཕི་ནང་འགྲོ་རྒྱུ་དེ་དམིགས་ཡུལ་ངོ་མ་དེ་ལྷན་ཚོགས་འདི་གི་ཐོག་ལ་ཚོགས་བཅར་བྱེད་རྒྱུ་དེ་མ་ཡིན་པ། ཨ་ནི་དམིགས་ཡུལ་ངོ་མ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ཇེ་བཟང་གཏོང་ཡག་ཆེད་དུ་དམིགས་བསལ་གྱི་མི་སྒེར་གྱི་རྣམ་པ་ཅིག་གི་ཐོག་ནས་ཕི་ནང་ནས་རྒྱལ་དོན་འཚམས་གཟིགས། ཆེས་མཐོའི་གི་རྒྱལ་དོན་འཚམས་གཟིགས་ཟེར་རྒྱུ་ཡོད་རེད་པ། གང་ལྟར་དེ་འདྲའི་འགྲོ་རེད་ཟེར་ཡག་གི་གནད་དོན་དེ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་བྱས་པ་ཡིན་ན་དེ་རིང་ཕྱི་ཟླ་7པའི་གི་ཚེས་པ་14ཉིན་མོ་དེ་ལ་ཨ་ནི་ར་ཤི་ཡ་གི་སྲིད་བློན་སར་གེ་ལབ་རོབ་ཟེར་ཡ་དེས་རྒྱ་ནག་གི་པེ་ཅིན་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལབ་ཡ་དེ་ཐུག་བྱས་ཨ་ནི་ཁོ་རང་གཉིས་ཕར་ཚུར་ཅི་འགྲོ་མི་འགྲོ་གི་སྐད་ཆ་བཤད་རྒྱུ་རེད། དེ་བཞིན་གྱི་ད་དམིགས་བསལ་གྱི་རྒྱ་ནག་གི་ཅིག་ས་ཆ་དམིགས་བསལ་གྱི་ད་ཇ་གི་ཁོ་རང་ཚོ་གི་ལྟེ་གནས་དེ་འདྲ་ཡོད་རེད་པ། དེ་ནང་ལ་ཁྲིད་ནས་ཁོ་ལ་ཅིག་ལྟད་མོ་སྟོན་རྒྱུ། ད་གང་ལྟར་དེ་འདྲའི་བྱས་ནས་དེ་ནས་རྗེས་སུ་ད་ཁོ་གཉིས་དམིགས་བསལ་གྱི་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཕར་ཚུར་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་ད་རེས་ཁོ་གཉིས་ཀྱི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ད་དམིགས་བསལ་གྱི་བྱང་ཀོ་རི་ཡ་དང་ད་ར་ཤི་ཡ་གི་དམིགས་བསལ་གྱི་འབྲེལ་བ་དེ་ལྟ་བུ་བཟོ་ལྟ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ད་ད་རེས་ཁོ་ཕི་ནང་ཐུག་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་འབྲེལ་བ་དེ་ཇེ་བཟང་གང་འདྲ་གཏོང་དགོས་འདུག་ཟེར་རྒྱུ་ཡོད་ར། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ཕྱི་ལོ་2022ལོ་ལ་ཁོ་གཉིས་བར་ལ་གྲོས་ཆོད་ཅིག་བཞག་ནས་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་ཁོ་གཉིས་བར་གྱི་འབྲེལ་བ་དེ་ལ་ཨ་ནི་རྩ་བ་ཉིད་ནས་མུ་མཐའ་མེད་པའི་གི་ཨ་ནི་ཁོ་གཉིས་ཀྱི་འབྲེལ་བ་ཟེར་ཡ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དབྱིན་ཇི་ནང་ལབ་པ་ཡིན་ན་no limit partnership ལབ་འདུག་བ། ད་དེ་ག་རེ་ཐོག་རེད་ཟེར་དུས་ཙང་དམག་དོན་གྱི་ཐོག་ནས་བཤད་ཆོག་ལེ་རེད། རིག་གནས་ཀྱི་ཐོག་ནས་བཤད་ཆོག་ལེ་རེད། དཔལ་འབྱོར་གྱི་ཐོག་ནས་བཤད་ཆོག་ལེ་རེད། དེ་བཞིན་གྱི་སྲིད་དོན་གྱི་ཐོག་ནས་བཤད་ཆོག་ལེ་རེད། དེ་ཡིན་དུས་ཙམ་པ་སྲིད་འབྱོར་རིག་དམག་གང་གི་ཐོག་ནས་ཡིན་ན་བཤད་ཆོག་པའི་གི་ཁོ་གཉིས་བར་གྱི་དམིགས་བསལ་གྱི་འབྲེལ་བ་2022ལོ་ལ་གྲོས་ཆོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཞག་བཞག་དུས་དེ་ལ་ཨ་ནི་བསྐྱར་དུ་ད་དམིགས་བསལ་གྱི་སྲ་བརྟན་འོང་རྒྱུ་དང་གོང་འཕེལ་གཏོང་རྒྱུ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་ཆེད་དུ་ཡིན་པ་ཅིག་བཤད་བསྡད་པ་གི་དེ་འདྲ་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་ནས་དམིགས་བསལ་གྱི་ཁོ་རང་གཉིས་ཀྱི་ད་རེས་གླེང་རྒྱུ་གི་ཁྲོད་ནས་ཡིན་ན་གཙོ་བོ་གཅིག་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་འགྲོ་བཞིན་པའི་འདི་གི་ཁྲོད་ནས་གནད་དོན་དེ་ག་རེ་ཡིན་མིན་ལ་མ་ལྟོས་པ་ཁོ་གཉིས་བར་གྱི་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད་བ། དེ་འདྲ་མཉམ་ལས་ཀྱི་coordination ལབ་ཡ་དེ་སྔར་ལས་ལྷག་ཙམ་གྱི་འཕེལ་རྒྱས་གཏོང་རྒྱུ་ཟེར་ཡ་དེ་འདྲ་གི་སྐད་ཆ་བྱུང་ཡོད་པའི་གཅིག་རེད། གཉིས་པ་དེ་འདྲ་ཡིན་ན་དམིགས་བསལ་གྱི་ལྷོ་བྱང་གཉིས་ཀྱི་ཀོ་རི་ཡ་ ད་དེའི་གི་ས་ཆ་ཅིག་ཡོད་རེད། ཕེ་ནི་སུ་ལ་ལབ་ཡ་འདིའི་གི་དམིགས་བསལ་གི་ས་ཁུལ་འདི་ཚོ་དང་འབྲེལ་བའི་གི་མཚོ་འོག་གི་ས་ཁུལ་དེ་ཚོ་དང་འབྲེལ་བའི་གི་རྙོག་དྲ་ཆེན་པོ་ཅིག་ཡོད་བསྡད་དུས། ཨ་ནི་ཅིག་དམིགས་བསལ་གི་ལྷོ་བྱང་ཀོ་རི་ཡ་གཉིས་རྒྱལ་ཁབ་གཉིས་འདྲ་ཡིན་ན་ད་ཉེན་ཁ་ཆེན་པོ་ཅིག་ལ་ཐུག་བསྡད་པའི་གི་གནད་དོན་འདི་འདྲ་གི་ཐོག་ནས་དེ་ལ་ད་ཅིག་དམིགས་བསལ་གི་ལྷོ་གི་ཕྱོགས་ལ་ཡིན་ན་ཨ་མི་རི་ཀ་གི་རྒྱབ་རྩ་ཞིག་བྱང་གི་ཕྱོགས་ལ་ཡིན་ན་ད་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨི་རན་རྒྱལ་ཁབ་དེ་ཚོ་ཡོད་བསྡད་པ་རེད་བ། དེ་ཙམ་པ་ད་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཁོང་གཉིས་ཀྱིས་མཉམ་འབྲེལ་གི་ཐོག་ནས་དེ་ལ་ཁ་གཏད་ག་འདྲ་རྒྱག་ཡིན། གནད་དོན་ག་འདྲ་སེལ་རྒྱུ་ཡིན་ཟེར་ཡ་གི་གླེང་སློང་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་གཅིག་རེད། དེ་ནས་གསུམ་པ་དེ་འདྲ་ཡིན་ན་ད་ཨི་རན་གི་རྡུལ་ཕྲན་གི་ལས་གཞི་དང་འབྲེལ་བའི་གི་ཐོག་ནས་ཁོང་གཉིས་སྐད་ཆ་བཤད་ཡོད་པ། ཁོ་གཉིས་དེ་གི་ཐོག་ཏུ་སྐད་ཆ་བཤད་ཡོང་དུས་ཙམ་པ་གཉིས་ཀ་གི་མོས་མཐུན་དེ་ག་རེ་ཟེར་དུས་ཙམ་པ་ཨི་རན་གི་རྡུལ་ཕྲན་ལས་གཞི་འདི་བྱེད་ཆོག་ཡ་དང་དེ་འདྲ་བྱས་པ་ཡིན་ན་ཁྲིམས་མཐུན་ཡིན་ལུགས། རྒྱལ་སྤྱི་གི་ཁྲིམས་དང་མཐུན་པ། ཁོང་གཉིས་ཀ་གི་རྒྱལ་ཁབ་ཀྱི་ངོས་ནས་དེ་ལ་གཞོགས་འདེགས་དང་དམིགས་བསལ་གྱི་ཁས་ལེན་ཡོད་ཚུལ། དེ་ཡིན་དུས་ཨ་ནི་ཅིག་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི། ད་རྡུལ་ཕྲན་གྱི་ལས་གཞི་ཟེར་དུས་ཙམ་པ་རྡུལ་ཕྲན་གྱི་ནུས་པ་འདོན་སྤེལ་བྱེད་ཀྱི་ཡོད་ཟེར་ཨི་རན་གྱི་བཤད་རྒྱུ་དེ་ཡིན་ན་རེད། ཡང་ན་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་ད་རེས་རྡུལ་ཕྲན་ལྟ་སྲུང་བྱེད་མཁན་ཚོ་གི་སྐད་ཆ་བཤད་ཚུལ་བཏང་པ་ཡིན་ན་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་པའི་གི་སྐད་ཆ་བཤད་དེ་རེད་པ། ད་ཨ་རི་དང་ཨི་ཟི་རལ་དེ་ཚོ་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་དྲག་རྒོལ་བྱེད་བཞིན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཙམ་པ་གང་ལྟར་ག་རེ་བཟོ་སྒྲིག་བྱེད་ཀྱི་ཡོད་ན་དེ་ལ་ཨ་ནི་ཁོང་རྒྱལ་ཁབ་འདི་གཉིས་ཀྱི་རྦད་དེ་ཁོ་རང་རྒྱབ་སྐྱོར་ཚད་མཐོན་པོ་ཡོད་རེད། ད་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ད་དེ་བཤད་བཤད་ཀྱི་རེད། སྔོན་མ་དམིགས་བསལ་གྱི་ཨ་མི་རི་ཀ་དང་ཨི་ཟི་རལ་དང་ད་ཨི་རན་དེ་ཚོ་བར་ལ་རྙོག་དྲ་ཆེན་པོ་དྲག་རྒོལ་བྱེད་རེས་བྱེད་བསྡད་པའི་སྐབས་སུ་ལས། ད་རྗེས་ལ་ཁོ་རང་ཚོ་བར་ལ་ཉི་མ་12་ཙམ་ཅིག་ད་ཅི་ཟེར་གི་རེད། ཁོ་མེ་འཕེན་མཚམས་འཇོག་ཟེར་ན་ད་ཉི་མ་12་ཙམ་ལས་མ་རེད། ད་ད་ལྟ་བར་དུ་ཆགས་རེད་བ། ཕྱི་ཟླ་6་པའི་གི་ཚེས་པ་24་ནས་བཟུང་། དེ་ཡིན་ཙམ་པ་སྐབས་དེ་དུས་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་ཕལ་ཆེར་སྲིད་འཛིན་ཟུར་པ་རེད་བསམ་ཞིང་། དེ་དང་ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་ཅི་ཟེར་གི་རེད། ཁོ་བདེ་སྲུང་ལྷན་ཁང་གི་གཙོ་འཛིན་གཞོན་པ་ཡིན་བསམ་ཞིང་། དེའི་གི་སྐད་ཆ་ཅི་བཤད་ཡོད་རེད་ཟེར་ན་ཨི་རན་ལ་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དེ་འདྲ་གཏོང་ཡ་ལ་རྒྱལ་ཁབ་མང་པོ་ཡོད་རེད་ཟེར། གཙོ་བོ་གཅིག་དེ་ར་ཤི་ཡ་ཁོ་རང་ཡིན་པ་བྱས། དེའི་གི་ཐོག་ལ་གཞན་པ་གཅིག་དེ་རྒྱ་ནག་དེ་ནས་གཅིག་དེ་ད་བྱང་ཀོ་རི་ཡ་ཁོང་ཚོ་ཡིན་པ་བཤད་བསྡད་ཀྱི་ཡོད་རེད་བ། རྫིག་རྫིག་བཤད་ནས། ད་ཁོ་རང་ཚོ་འཛམ་བུ་གླིང་ནང་ནས་རྒྱལ་ཁབ་དགུ་ཙམ་ལ་རྡུལ་ཕྲན་མཚོན་ཆ་ཡོད་མཁན་ཡིན་དུས་ཁོང་ཚོ་རྒྱལ་ཁབ་གསུམ་དེ་རྡུལ་ཕྲན་མཚོན་ཆ་ཡོད་མཁན་དང་། དེ་བཞིན་གྱི་ཁོང་ཚོ་གསུམ་དེ་ཨི་རན་གྱི་མཐུན་ཕྱོགས་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། དེ་ཙམ་པ་དེ་འདྲ་གི་རྫིག་རྫིག་གཏོང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གི་རང་བཞིན་གྱི་ཁོ་རང་ཚོ་གི་ངོ་བོ་དང་བྱེད་ལས་ཚང་མ་ཕྱོགས་གཅིག་འདྲ་ཆགས་འོང་དུས་ད་སྒེར་གཅོད་ཀྱི་ད་ཨི་རན་ཡིན་ན་དམིགས་བསལ་གྱི་ཆོས་དཔོན་སྒེར་གཅོད་ཀྱི་ལམ་ལུགས་བཟོ་ལྟ་འདྲ་ཅིག་རེད་ནི་རེད། དེ་ནས་ར་ཤི་ཡ་དང་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ཡིན་ན་ནི་དམིགས་བསལ་གྱི་ཅི་ཟེར་གི་རེད། ཁོ་འོས་བསྡུ་གི་ལམ་ནས་དམངས་གཙོ་གི་བརྒྱུད་ལམ་གྱི་ཐོག་ནས་གཅིག་འགྲོ་གི་ཡོད་གཉིས་འགྲོ་གི་ཡོད་ཟེར་བཤད་ག་བཤད་ནི་རེད་མ་གཏོགས། ད་དེ་མིང་ཙམ་རེད་མ་གཏོགས་པའི་དོན་དངོས་ཀྱི་ཐོག་ལས་ལས་ཀ་བྱེད་སྟངས་དང་ངོ་བོ་ཚང་མ་དེ་ག་རེ་ཁོ་ལ་འགྲོ་བསྡད་ཀྱི་ཡོད་རེད་ཟེར་ན་སྒེར་གཅོད་པ་གི་ལམ་ལུགས་ལ་འགྲོ་བསྡད་པའི་གི་གནས་སྟངས་གསལ་པོ་ཅིག་ཆགས་བསྡད་པ་དེ་འདྲ་དེ་བྱང་ཀོ་རི་ཡ་ནི་བཤད་མི་དགོས་རྒྱུ་དེ་རེད་བ། དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་གི་ད་ད་རེས་ལྷན་གྱི་ཐུག་འཕྲད་འདི་གི་ཐོག་ནས་ཨི་རན་ལ་རྒྱབ་སྐྱོར་སྔར་ལྷག་ཡོད་ཚུལ་གྱི་ཨི་རན་ལ་དམིགས་བསལ་གྱི་སེམས་ཤུགས་སྤར་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་བཞི་པ་དེ་ག་རེ་རེད་ཟེར་ན། ཨ་ནི་ཁོ་རང་གཉིས་ཀྱི་སྟོབས་ཤུགས་ཙམ་མ་ཟད་པའི་གི་ད་དམིགས་བསལ་གྱི་དེ་ཚོ་དང་རིགས་གཙོས་པའི་གི་ཤོག་ཁག་འདྲ་མ་སོང་ན་ཁོ་རང་ཚོ་གི་ཤོག་ཁག་དེ་ལ་རྒྱལ་ཁབ་གཙོ་བོ་བཞི་འདྲ་ཅིག་ཡོད་བསྡད་པ་རེད་བ། ད་དབུས་ཤར་རྒྱལ་ཁབ་ནས་ཡིན་ན་ཨི་རན་དེ་རེད། དེ་ནས་ད་གཞན་པ་ང་ཚོ་གི་ཨེ་ཤི་ཡ་གི་རྒྱལ་ཁབ་ད་ལྟ་གི་ཁོ་ཆགས་ནི་རེད། བྱང་ཀོ་རི་ཡ་དེ་ཆགས་ནི་རེད། དེ་ནས་ར་ཤི་ཡ་ཁོ་རང་བཅས། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་བཞི་ཆགས་ནི་རེད། དེ་ཡིན་ཙང་པ་ཁོ་རང་ཚོ་བཞི་མཉམ་འབྲེལ་གྱི་ཐོག་ནས་ད་འཛམ་བུ་གླིང་ནང་ལ་དམིགས་བསལ་གྱི་ད་ཅི་ཟེར་གི་རེད། ཁོ་ཅིག་ནུབ་ཕྱོགས་པ་དེ་ཚོ་ལ་ཁ་གཏད་གང་འདྲ་ཟེར་ནས་བཅག་གི་ཡིན། འཛམ་བུ་གླིང་གི་སྡིངས་ཆ་ཟེར་ཡ་ཅིག་རེད་བ། Global Platform ནང་ཡ་འདིའི་སྒང་ཐོག་ལ་ཁོ་རང་ཚོ་གི་དམིགས་བསལ་གྱི་དབང་སྒྱུར་ག་འདྲ་བྱེད་ཀྱི་ཡིན། སྲིད་འབྱོར་རིག་དངོས་ག་རེ་ཐོབ་ཀྱི་ཡིན་ན། ད་དེ་གི་ཐོག་ནས་གླེང་སློང་ཆེན་པོ་བྱས་ཡོད་པ། དཔེ་འདྲ་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་རེད། དེ་བཞིན་གྱི་Shanghai Cooperation Organization ལོ་ཡ་འདི་གི་ཐོག་ནས་རེད། དེ་བཞིན་གྱི་BRICS ལོ་ཡ་དེ་གི་ཚོགས་ཆེན་གྱི་བརྒྱུད་ནས་ག་འདྲ་བྱེད་ཀྱི་ཡིན། དེ་བཞིན་གྱི་G20ཟེར་ཡ་འདི་གི་ཐོག་ནས་ག་རེ་བྱེད་ཀྱི་ཡིན། དེ་བཞིན་གྱི་APEC ལོ་ཡ་དེ་ཚོ་གི་ལྷན་ཚོགས་དང་འབྲེལ་བའི་གི་ཐོག་ནས་ཁོ་རང་ཚོ་གི་ཤུགས་རྐྱེན་ག་འདྲ་ཟེར་ནས་སྤྲད་ཐུབ་ས་རེད། ཕར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཁ་གཏད་ག་འདྲ་རྒྱག་གི་ཡིན་ཟེར་ཡ་ཅིག་རེད་བ། ད་དེ་གི་ཐོག་ནས་གླེང་སློང་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡི་དང་མཉམ་དུ་ལ་དམིགས་བསལ་གྱི་གནས་ཚུལ་གཅིག་དེ་ག་རེ་ཟེར་དུས་ཙམ་པ། ད་ཕྱི་གསལ་ནང་གསལ་ཇེ་ཆེར་འགྲོ་གི་ཡོད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་སྔོན་མ་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ར་ཤི་ཡ་ཐོག་མ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་པའི་སྐབས་སུ་སླེབས། ད་ཁོ་རང་ཚོ་དེ་དང་རྩ་བ་ཉིད་ནས་འབྲེལ་བ་མེད་ཚུལ། དེ་རྗེས་སུ་ལ་སྐྱོན་བརྗོད་མང་པོ་བྱས་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དངོས་ཤུགས་བརྒྱུད་གསུམ་ནས་ར་ཤི་ཡ་ལ་གོ་མཚོན་གྱི་ཐོག་ནས་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་རོགས་པ་ཆེན་པོ་བྱེད་ཀྱི་འདུག་ཟེར་དུས་ཁོང་ཚོ་གིས་ཁས་ལེན་གྱི་ཡོད་མ་རེད་ད། ང་ཚོ་གཅིག་བྱེད་ཀྱི་མིན་གཉིས་བྱེད་ཀྱི་མིན་དེ་ཚོ་བཤད་བསྡད་རྒྱུ་སྐད་ཆ་རྫུན་མ་རེད་ཟེར་ནས། ད་ཉེ་བའི་ཆར་རང་ལ་དམིགས་བསལ་གྱི་ཝང་དབྱི་དང་དེ་ནས་དེ་སྔོན་ཡུ་རོབ་ཀྱི་ཆེས་མཐོའི་གི་སྐུ་ཚབ་འགའ་དང་ཐུག་འཕྲད་བྱས་པའི་སྐབས་སུ་ལས་ད་ཝང་དབྱི་གིས་སྐད་ཆ་གསལ་པོ་ཟེར་ནས་ལབ་ཀྱི་འདུག་བ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་དེ་ཕམ་ཡ་དེ་འདོད་པ་རྩ་བ་ཉིད་ནས་མེད་ཁོ་རང་ཚོ། ར་ཤི་ཡ་གི་དམག་འཁྲུག་དེ་མུ་མཐུད་ནས་འགྲོ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟོབས་ཤུགས་དེ་རྦད་དེ་འཛམ་བུ་གླིང་ན་ཇེ་ཆེར་འགྲོ་ཐུབ་ཡ་ལ་ཕན་ཐོགས་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་མ་ཟད་པའི་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ར་ཤི་ཡ་དེ་དམག་ཕམ་སོང་བ་ཡིན་ན་དེའི་གི་གཞུག་ལ་དམིགས་བསལ་གྱི་ཉེན་ཁ་འོང་རྒྱུ་དེ་ཨ་མི་རི་ཀ་གི་སུ་གི་ཐོག་ལ་ཡོང་གི་འདུག་ཟེར་ན་རྒྱ་ནག་ཁོ་རང་ཚོ་ལ་ཡོང་གི་འདུག་ཟེར་ནས་ད་དེ་འདྲའི་གི་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཟོས་ནས་བཤད་ཡོང་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ད་ཁོ་རང་ཚོ་གི་སྔོན་མ་བཤད་བསྡད་རྒྱུ་གི་ཡུ་ཁུ་རེན་དང་ར་ཤི་ཡ་གི་དམག་འཁྲུག་འདི་གི་ཁྲོད་ནས་ཁོ་རང་ཚོ་སུ་གཅིག་གི་ཕྱོགས་ལ་ལངས་གི་མེད་ཟེར་བར་གནས་ལ་བསྡད་གི་ཡོད་ཟེར། ནིའུ་ཊྲ་ལི་ཊི་ལབ་ཡ་འདི་གི་ཐོག་ལ་བསྡད་གི་ཡོད་ཟེར་བཤད་བསྡད་གི་ཡོད་རེད། ད་རྒྱ་གར་དེ་ཚོ་གོང་ཞུས་དྲང་མོ་ཡོད་རེད་བ། ནིའུ་ཊྲ་ལི་ཊི་ལབ་ནས་ཁོ་རྒྱལ་ཁབ་སུ་གཅིག་གི་ཕྱོགས་ལ་མ་ལངས་ནས་ཨ་ནི་ཅིག་དཀྱིལ་མ་ལ་བསྡད་གི་ཡིན་ཟེར་ནས་ཡིན་པ་ཡིན་ནའི་དེ་དོན་དངོས་ཐོག་ལ་དཀྱིལ་མ་ཅིག་ཆགས་ཐུབ་གི་ཡོད་རེད་དང་མ་རེད་ཟེར་དུས་ཙམ་པ་དྲི་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་དེ། རྒྱུ་མཚན་ཅི་རེད་ཟེར་ན་ར་ཤི་ཡ་གི་དམིགས་བསལ་གྱི་ཚོང་ཟོག་དེ་ཚོ་ཡིན་ན་འཛམ་བུ་གླིང་གི་ད་ཡུ་ཁུ་རེན་ལ་བཙན་འཛུལ་དྲག་རྒོལ་དྲག་མོ་བྱས། དེ་ནས་མི་གསོད་རྟ་ལྕག་མང་པོ་ཞིག་བྱས་པའི་གི་ས་འཕྲོ་གི་རྒྱུ་མཚན་མང་པོ་ལ་བརྟེན་ནས་འཛམ་བུ་གླིང་གི་སྲིད་དོན་གྱི་བཀག་སྐྱིལ་གཏོང་ཡ་ཡོད་རེད་བ། སེང་ཤན་ལབ་ཡ་དེ། དེ་འདྲ་ཅིག་གཏོང་ཡ་དུས་ཨ་ནི་ཅིག་དེ་གི་ག་རེ་མཚོན་གྱི་རེད་ཟེར་ན་ར་ཤི་ཡ་གི་ཚོང་ཟོག་ཉོ་མ་ཉོ་བ་ཡིན་ན་དེ་གི་དཔལ་འབྱོར་ལ་དོ་ཕོག་འགྲོ་ན་དཔལ་འབྱོར་ལ་དོ་ཕོག་སོང་ན་རྒྱལ་ཁབ་ཀྱི་ནུས་པ་དེ་རང་བཞིན་གྱིས་ཉམས་འགྲོ་ཡ་གི་དེ་འདྲ་གི་དཔལ་འབྱོར་ཟེར་རྒྱུ་དེ་གནད་འགག་ཆགས་ནི་རེད། ད་དེ་འདྲའི་ཟེར་ནས་འཛམ་བུ་གླིང་གི་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་གི་དེ་འདྲ་གི་སྲིད་དོན་བཀག་སྐྱིལ་གཏོང་དུས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་དེ་ཚོ་གི་ཅི་བྱས་ཡོད་རེད་ཟེར་ན་ཨ་ནི་ར་ཤི་ཡ་གི་སྣུམ་འདྲ་དང་དེ་བཞིན་གྱི་ལས་སྣོན་མ་བྱས་པའི་གི་རྒྱུ་ཆ་རོ་མེ་ཊི་རི་ཡལ་ལབ་ད་དེ་ཚོ་ཚང་མ་ཉོ། ཁོ་རང་ཚོ་གི་བེད་སྤྱོད་གཏོང་དགོས་ས་གཏོང་དེ་མ་དགོས་ན་ཁོ་རང་ཚོ་གི་རྒྱལ་ཁབ་གཞན་པ་ལ་ཁོ་རང་ཚོ་གི་ཡིན་མདོག་བྱས་ནས་བཙོང་གི་ཡོད་རེད། དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཐད་ཀར་མ་ཡིན་པ་གི་འབྲེལ་ལམ་གྱི་ཐོག་ནས་ར་ཤི་ཡ་གི་ཐོག་ལ་རང་བཞིན་གྱིས་ལངས་བསྡད་པ་དེ་གི་དཔལ་འབྱོར་ལ་སྦྱོར་རྩ་སྤྲད་བསྡད་ཀྱི་ཡོད་རེད་བ། དཔལ་འབྱོར་ལ་སྦྱོར་རྩ་སྤྲད་སོང་བ་ཡིན་ན་ཁོང་ཚོ་གོ་མཚོན་གང་མང་མང་རག་ཐུབ་ཀྱི་ཡོད་རེད། གོ་མཚོན་མང་མང་རག་སོང་བ་ཡིན་ན་དེའི་དཔག་པའི་གི་ཁོ་རང་ཚོ་གི་དམག་གི་ད་ཅིག་དམིགས་བསལ་གྱི་ཆི་ཟེར་གོ་མཐོ་རག་གི་ཐོག་ནས་རྒྱལ་ཁ་ཇེ་མང་མང་ལེན་རྒྱུ་དེ་ད་རང་བཞིན་གྱིས་དེ་འདྲ་གི་གནད་དོན་ཅིག་ཆགས་སྡོད་ཀྱི་ཡོད་རེད། རེད་དེ་དེ་འདྲ་རྩ་བ་ཉིད་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གིས་ཁས་ལེན་གྱི་ཡོད་མ་རེད། རྒྱ་གར་དེ་ཚོ་གིས། དོན་དངོས་དང་མཐུན་པའི་གི་ཐོག་ནས་བཤད་པ་ཡིན་ན་སྐད་ཆ་དེ་དེ་འདྲ་ཅིག་རེད་འདུག་རེད། ཁོ་རང་ཚོ་གི་རང་བཞིན་གྱིས་ཨ་ནི་ཅིག་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་སྔོན་བཤད་བསྡད་རྒྱུ་དེ་ཅི་རེད། བར་གནས་ལ་བསྡད་ཀྱི་ཡོད་ཟེར་ནས་ཁས་ལེན་གྱི་ཡོད་མ་རེད། ད་ཁོ་རང་ཚོ་གིས། ད་ད་རེས་ཝང་དབྱིང་གིས་སྐད་ཆ་ཅི་བཤད་གི་འདུག་ཟེར་ཡོང་དུས་ཙམ་པ་ཁོ་རང་ཚོ་བར་གནས་ལ་བསྡད་ཀྱི་ཡོད་ཟེར་ཡ་དེ་རྦད་དེ་ཕྱི་གསལ་ནང་གསལ་ད་སྔོན་མ་ལས་རྦད་དེ་གསལ་ཟེར་གི་ད་རེས་སྐད་ཆ་བཟོས་ཀྱི་ཡོད་རེད། སྐད་ཆ་ག་རེ་བཟོས་རེད་ཟེར་དུས་ཙམ་པ་ཁོ་ག་རེ་ཟེར་གི་འདུག་ཟེར་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་རྒྱ་ནག་སྲིད་གཞུང་ཟེར་གི་རེད་བ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ར་ཤི་ཡ་གི་ཕྱོགས་ལ་ལངས་གི་ཡོད། We stand with Russia, not Ukraine. དེ་འདྲའི་སྐད་ཆ་བཤད་ཡོང་གི་ཡོད་རེད་ད། ད་དེ་ཚོ་ཚང་མ་ག་རེ་རེད་ཟེར་ན་རིམ་པ་བྱས་ནས་སླེབས་སོང་བ། དེ་སྔོན་མ་ཁོ་རང་དང་ཡུ་རོབ་ཀྱི་སྐུ་ཚབ་ཆེས་མཐོ་མི་དེ་ཚོ་ཐུག་དེ་དུས་སྐད་ཆ་གསལ་ཆགས། ད་ད་ལྟ་རྦད་དེ་ཁོ་རང་ཕྱི་གསལ་ནང་གསལ་ཆགས་ཡོང་གི་ཡོད་རེད། དེ་ནས་ཁོ་གི་སྐད་ཆ་གཉིས་པ་ཅིག་ག་རེ་བཤད་གི་འདུག་ཟེར་ན། ཡུ་ཁུ་རེན་ནང་ལོགས་ལ་དམག་འཁྲུག་མུ་མཐུད་ནས་ད་ལྟ་འགྲོ་བསྡད་མཁན་ཟེར་གི་རེད་བ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ། ད་རུང་མུ་མཐུད་ནས་འགྲོ་བསྡད་མཁན་འགྲོ་བསྡད་ཡག་གི་དེ་དགོས་པ་རྒྱུ་མཚན་གྱི་རྐྱེན་བཟོ་མཁན་གཙོ་བོ་དེ་རྒྱུ་རྐྱེན་བཟོ་མཁན་དེ་གཙོ་བོ་སུ་རེད་ཟེར་དུས་ཙམ་པ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་རེད་ཟེར་ནས་ཁོ་གིས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་སྐྱོན་འཛུགས་བྱེད་ཀྱི་འདུག་བ། ད་དེ་བདེན་པ་རེད་དམ་མ་རེད། ང་རང་ཚོ་གི་མིག་མཐོང་ལག་ཟིན་གྱི་ཐོག་ནས་ར་ཤི་ཡ་དེ་ཡུ་ཁུ་རེན་གྱི་ས་ཆ་གི་ཐོག་ལ་2022ཕྱི་ཟླ་2པའི་གི་ཚེས་པ་24ལ་བཙན་འཛུལ་བྱས་རེད་དེ། བཙན་འཛུལ་བྱས་ནས་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་ཁོ་རང་ཚོ་གིས་བཤད་ཡོང་དུས་འདི་ལ་ལོ་ལེགས་ཀྱི་ཚན་རིག་རྗེས་མཐུན་གྱི་གནས་ལུགས་ཡོད་པའི་གི་སྐད་ཆ་གང་ཡང་ཡོད་མ་རེད་ད། ངོ་མ་བཤད་པ་ཡིན་ན། ད་དེ་གཅིག་པ་འདྲ་རེད། ང་ཚོ་བོད་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་པའི་སྐབས་སུ་ལ་ཁ་ལ་ཁྱི་ལོ་རེད། ཞི་བའི་བཅིངས་འགྲོལ་ཟེར་ནས་དེ་འདྲ་ཅིག་ཁུར་ནས་དེ་ནས་སླེབས་ཡོང་བ་རེད་བ། དོན་དངོས་ཐོག་ལ་དེ་འདྲ་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད་བ། ང་རང་ཚོ་དེ་འདྲའི་ང་རང་ཚོ་རྒྱལ་ཁབ་ནང་ལོགས་ལ་ཞི་བའི་གི་བཅིངས་འགྲོལ་གཏོང་དགོས་ཡག་གི་གནས་སྟངས་ཅིག་ཡོད་རེད་དམ་མ་རེད། ང་རང་ཚོ་གི་འདས་པའི་གི་ལོ་རྒྱུས་ནང་ལ་ལྟ་དང་། ད་དེ་འདྲའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁ་བཏགས་ནས་འཛུལ་ཡོང་པ་ནང་བཞིན་གི་ར་ཤི་ཡ་གི་དེ་འདྲའི་ཁ་བཏགས་ནས་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས། ད་རྒྱལ་ཁབ་ཅིག་ལ་ཅིག་བཙན་འཛུལ་བྱེད་དགོས་ན་དེ་ལ་ཁ་བཏགས་ས་ཅིག་དགོས་རེད་བ་མ་གཏོགས་ཁ་རང་འཛུལ་ཆོག་ལེ་མ་རེད་བ། དམིགས་བསལ་གི་ད། དེ་རིང་ཁ་སང་ཡིན་ན་འཛམ་བུ་གླིང་གི་ཁྲིམས་དང་སྒྲིག་གཞི་གི་འོག་ལ་རྒྱལ་ཁབ་ཚང་མ་འགྲོ་བསྡད་དུས་དེ་འདྲའི་གི་འོག་ལ་བཙན་འཛུལ་བྱེད་དགོས་ན་དེ་བས་ཀྱང་དཀའ་ལས་ཁག་པོ་ཆགས་ཚུལ་དེ་ལ་ཁོ་རང་ཚོ་གིས་ད་གཞན་པ་རྒྱལ་ཁབ་དེ་ཚོ་ཡིད་ཆེས་ཡག་གི་ཁོ་རང་ཚོ་གིས་ཅིག་བཟོ་དགོས་ཡོད་སྒྲུང་ཅིག་དེ་འདྲའི་སྒྲུང་བཟོས་ནས་འཛུལ་སོང་རྒྱུ་རེད་བ། དངོས་ཡོད་གནས་སྟངས་ཅིག་ཡོད་མ་རེད། རེད་དེ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དམིགས་བསལ་གྱི་ད་རེས་ཀྱི་ཝང་ཡི་གིས་ཅི་ལབ་འདུག་ཟེར་ན། ད་ཡུ་ཁུ་རེན་ནང་ལ་དམག་འཁྲུག་མུ་མཐུད་ནས་འགྲོ་བསྡད་པ་དེ་དོན་དངོས་ཀྱི་ཐོག་ནས་བཤད་ན་ར་ཤི་ཡ་རེད་བ། ཨ་མི་རི་ཀ་གིས་ཐབས་ཤེས་ག་རེ་ག་ཚད་གཏོང་སོང་། ཡུ་ཁུ་རེན་གྱིས་ཐབས་ཤེས་ག་ཚད་གཏོང་སོང་། དམག་འཁྲུག་མཚམས་འཇོག་འོང་ཡག་གི་ཆེད་དུ་ལས། ཞི་འགྲིག་འོང་ཡག་གི་ཆེད་དུ་ལས། ཡིན་པ་ཡིན་ནའི་མཐའ་མ་དེ་ལ་ཚང་མ་མེད་པ་བཟོ་ནས་དེ་དུས་ཚོད་ཕར་འགྱངས་བྱས་ནས་མཐའ་མ་དེ་ལ་གོ་སྐབས་ལེན་ནས་འདྲ་མི་འདྲ་གཡོ་སྒྱུ་འཁྲབ་བསྡད་མཁན་དེ་ར་ཤི་ཡ་ཡིན་པ་དེ་ད་ཕྱི་གསལ་ནང་གསལ་རེད་དེ། ད་མགོ་ནང་ལོགས་ཀླད་པ། ཀླད་པ་ནང་ལོགས་རྣམ་དཔྱོད་ཟེར་ཡ་གི་མི་གཅིག་ཡིན་པའི་ཆ་ནས་ཡོད་པ་ཡིན་ན་དེ་ཤེས་དགོས་ཡ་གི་གནད་དོན་ཅིག་རེད། དེ་ཞེན་ཁོག་སྐམ་པོ་ཅིག་དང་ཅིག་ཆི་ཟེར་གི་རེད་གོ། མིག་བཙུམ་ནས་ཅིག་སྐད་ཆ་བཤད་བསྡད་པའི་དེ་འདྲ་རྩ་བ་ཉིད་ནས་མ་རེད། མིག་མཐོང་ལག་ཟིན་གྱི་ཐོག་ནས། ཚང་མ་གིས་ཧ་གོ་ཐུབ་ཡག་གི་ད་གནད་དོན་ཅིག་རེད་འདུག་རེད། ར་ཤི་ཡ་དེ་གི་རྒྱུ་མཚན་ལ་བརྟེན་ནས་དམག་འཁྲུག་དེ་ད་རྒྱབ་བཤིག་འགྲོ་གི་ཡོད་པའི་གི་གནད་དོན་ངོ་མ་དེ་འདྲ་ཅིག་རེད་འདུག་རེད་བ། ད་མང་པོ་ཅིག་གིས་ལབ་ཡོད་རེད། དེ་ཡི་ནུབ་ཕྱོགས་པ་གིས་བཟོས་རེད། རྒྱུ་མཚན་ཅི་རེད་ཟེར་ན་ཡུ་ཁུ་རེན་དེ་བྱང་ཆིངས་སྒྲིག་འཛུགས་དེ་ཚོ་ལ་འཛུལ་ཡོད་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོ་རང་ཚོ་གིས་ཡར་བརྩི་ཐུབ་བྱས་ནས་དེ་གི་ར་ཤི་ཡ་ལ་ཁོང་ཁྲོ་བཟོས་དེ་འདྲ་ཅིག་རེད། དེ་ཡུ་ཁུ་རེན་དེ་བྱང་ཆིངས་སྒྲིག་འཛུགས་ནང་འཛུལ་ན་མ་འཛུལ་ན་ཁོ་རང་ཚོ་གི་རང་དབང་རེད། ཐོབ་ཐང་རེད། དེ་ཁོ་རང་ཚོ་གི་བདག་དབང་རེད། ཁོ་རང་ཚོ་རང་བཙན་རྒྱལ་ཁབ་རེད། མ་གཏོགས་ཁོ་རང་ཚོ་ར་ཤི་ཡ་གི་གནའ་སྔ་མོ་ནང་བཞིན་གི་ཨུ་རུ་སུ་ཟེར་ཡ་འདི་གི་ཁོངས་གཏོགས་ལ་ད་ལྟ་ཡོད་མ་རེད་བ། དེ་ནས་ཚུར་རང་བཙན་ཐོབ་ཚར་བ། དབང་ཆ་སྣེ་གཅིག་མེད་བ། ཡིན་པ་ཡིན་ནའི་པུ་ཏིན་གི་བསམ་བློ་དེ་ར་ཤི་ཡ་གི་ཨེམ་པ་ཡར་ཟེར་ཡ་ཅིག་རེད་བ། རྒྱལ་ཁམས་ཟེར་ཡ་དེ། ཡང་མིན་ན་ར་ཤི་ཡ་གི་ཨུ་རུ་སུ་སྐབས་སུ་སོ་བེད་ཡུ་ནི་ཡོན་ལབ་ཡ་འདི་གི་བཟུང་བསྡད་འཇོག་གི་ས་ཆ་དེ་ཚོ་ཚུར་ཁོ་རང་གི་ཅི་ཟེར་གི་རེད་གོ། སྲིད་དབང་སྐབས་སུ་ལ་ཚུར་བཞུ་ཐབས་བྱས་ནས། མི་སེར་སྤེལ་ཐབས་བྱས་ནས་དེ་གི་རྣམ་པ་དེ་ཁུར་ཡོང་གི་འདུག་བ། འདས་ཟིན་པའི་གི་ལྟ་བ་རྙིང་པ་དང་འདས་ཟིན་པའི་གི་བསམ་བློ་རྙིང་པ་དེ་ཚོ་ཚུར་ཁུར་བ་ནི་དུས་རབས་21པ་འདི་གི་ཤེས་ཡོན་གྱི་དར་ས་གི་རིག་གནས་ཀྱི་ནང་ལོགས་ནས་ལྟ་བ་རྙིང་པ་དང་བསམ་བློ་རྙིང་པ། རིག་གནས་མ་དར་ས་གི་ཀླ་ཀློ་གི་བསམ་བློ་ཁུར་བསྡད་མཁན་དེ་ཚོ་ཚང་མ་ཚུར་བཅུག་ཡོང་གི་ཡོད་རེད་དེ། ཁས་ལེན་ཐུབ་ས་རེད་དམ་མ་རེད། དེ་ཡིན་དུས་ཙམ་པ་སྐད་ཆ་དེ་ཚོ་ལ་གཞི་རྩ་བ་ཉིད་ནས་མེད་པའི་གི་གནས་སྟངས་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་ང་ཚོ་ནང་ལོགས་ནས་མི་མང་པོ་གི་དེ་ཚོ་ལ་ཅིག་ཡ་དེ་འགྲེལ་བཤད་ཅིག་མང་པོ་ཅིག་བཤད་བསྡད་གི་འདུག་བ། དེ་ཚོ་གི་བསམ་བློ་ལ་ཚད་གཞི་དེ་ཚད་ཅིག་མ་གཏོགས་མེད་པའི་གི་རྟགས་གསལ་པོ་ཅིག་རེད། དེ་འདྲ་ཅིག་ཡིན་དུས་ཨ་ནི་དོན་ངོ་མ་བཤད་པ་ཡིན་ན་དམག་འཁྲུག་རྒྱབ་བཤིག་བྱེད་ཀྱི་གཏོང་བསྡད་མཁན་དེ་ཨ་ནི་ར་ཤི་ཡ་རེད་མ་གཏོགས་པའི་གི་ཡུ་ཁུ་རེན་མ་ཡིན་པ་དེ་ད་མངོན་གསལ་དོད་པོ་ཞེ་པོ་ཅིག་རེད་དེ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་ར་ཤི་ཡ་གི་རྒྱབ་ཏུ་ལངས་ནས་ཨ་ནི་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་རྒྱལ་ཁབ་དེ་ཚོ་རེད་ཟེར་ནས་ད་སྐྱོན་བརྗོད་ཆེན་པོ་ཅིག་ཕྱི་གསལ་ནང་གསལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་དེ་བཞིན་གྱི་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རེ་བ་དེ་ཅི་རེད་ཟེར་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་རེ་བ་ཆེན་པོ་ཅིག་ཡོད་ཟེར་ནས་བཤད་གི་ཡོད་རེད། ཡིན་པ་ཡིན་ནའི་མཇུག་སྒྲིལ་བ་ཡིན་ན་ད་ལྟ་བར་དུ་ལོ་2022ནས་བཟུང་དམག་འཁྲུག་བརྒྱབ་ནས་ཡུ་ཁུ་རེན་གྱི་ས་ཆ་ཧ་ཅང་མང་པོ་ཅིག་ད་བཙན་བཟུང་བྱས་ཚར་རེད། དེ་གི་ར་ཤི་ཡ་གི་དམག་དཔུང་གིས། རེད་དེ་ཁོ་གཉིས་བར་ལ་དམག་འཁྲུག་མཇུག་སྒྲིལ་བ་ཡིན་ན་ད་ལྟ་བཙན་བཟུང་བྱས་པའི་གི་ས་ཆ་དེ་ཚོ་ཚང་མ་ཚར་ཡོད་པའི་གི་ར་ཤི་ཡ་གི་དམག་དཔུང་དེ་ཚོ་ཕྱིར་འཐེན་བྱེད་དགོས་ཟེར་ནས་རྩ་བ་ཉིད་ནས་སྐད་ཆ་ལབ་གི་ཡོད་མ་རེད། སྐད་ཆ་ཅི་ལབ་གི་ཡོད་རེད་ཟེར་ན་ད་ལྟ་བར་དུ་བཟུང་སོང་བའི་གི་ར་ཤི་ཡ་གིས་བཟུང་སོང་བའི་གི་ཡུ་ཁུ་རེན་གྱི་ས་ཆ་དེ་ཚོ་ཨ་ནི་ཧ་ལམ་མ་སོང་ན་ར་ཤི་ཡ་ལ་བདག་དགོས་པའི་གི་སྐད་ཆ་འདི་འདྲའི་ཡིན་མདོག་མདོག་བྱས་ནས་བཤད་ཡོང་གི་ཡོད་རེད། ཟུར་ཟ་གི་སྐད་ཆ་དེ་འདྲས། ད་དེ་ཁོ་རང་ཚོ་གི་གཤིས་ཀ་རེད་བ། མི་རིགས་གཞན་པ་ཅིག་ལ་མི་རིགས་ཉམ་ཆུང་ཅིག་ལ་བཙན་འཛུལ་བྱས། དེ་ཚོ་གི་ཆོས་དང་རིག་གཞུང་རྩ་གཏོར་དང་། དེ་ནས་མི་རིགས་སྡེབ་གསོད་བྱས། དེ་ནས་འདི་གི་ས་ཆ་འཕྲོག་དེ་ནས་དེ་གི་རང་དབང་འཕྲོག་ཚང་མ་འཕྲོག་རྒྱུ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཤིས་ཀ་རེད་བ། སྲིད་ཇུས་རེད་བ། ད་དེ་དང་གཅིག་པ་སོགས་དང་འདྲ་གཅིག་ར་ཤི་ཡ་གི་སྤེལ་ཡོང་དུས་ཨ་ནི་མི་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་གི་བྱེད་ལུགས་བྱེད་སྟངས་སུ་དང་གཅིག་པ་ཅིག་ཆགས་སོང་ན་དེ་ཚོ་གི་ཤོག་དེ་གཅིག་ཆགས་འགྲོ་ཡ་དེ་ད་མི་གི་ཆོས་ཉིད་རེད་དེ། དཔེར་ན་ཐ་མག་འཐེན་མཁན་ཡིན་པ་ཡིན་ན་ཐ་མག་འཐེན་མཁན་གི་རིགས་དེ་མི་གི་ད་ཅིག་ལས་ཀ་ཅིག་འགྲོ་བ་ཡིན་ན་ལས་ཀ་མེད་སོགས་ཀྱི་རྒྱལ་ཡོང་དུས་ཐ་མག་འཐེན་མཁན་གི་རིགས་ཀྱི་མི་དེ་ཚོ་གཅིག་སྡེ་ཚན་གཅིག་ལ་བསྡད་ནས་ཁོ་ཐ་མག་འཐེན་སྐད་ཆ་བཤད་རྒྱུ་དེ་རང་བཞིན་གྱིས་གཅིག་ཆགས་འགྲོ་གི་འདུག་བ། ཐ་མག་མི་འཐེན་མཁན་གྱི་མི་དེ་ཚོ་ཤོག་ཁག་གཞན་པ་ཞིག་ཆགས་ནས་ཁོ་རང་ཚོ་གཅིག་ཆགས་འགྲོ་བས་དེ་རང་བཞིན་གྱི་གནས་སྟངས་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་བསམ་བློ་གཏོང་སྟངས་དེ་ཚོ་དང་ར་ཤི་ཡ་གི་བྱེད་ལུགས་དེ་ཚོ་གཅིག་པ་ཆགས་འོང་དུས་གཅིག་པ་ཆགས་འཇོག་དེ་གི་གཅིག་ལ་གཅིག་ལ་ད་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཡ་དེ་ཁོ་རང་བཞིན་གྱི་ཆོས་ཉིད་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་དེ་ཚོ་གི་ཐོག་ལས་ད་རྩ་བ་ཉིད་ནས་གནད་དོན་བདེན་པ་དང་གནས་ལུགས་ཀྱི་ཐོག་ལ་མ་བལྟ་བར་ཁེ་བཟང་དང་། དེ་ནས་ཆི་ཟེར་གི་རེད་གོ། ད་མི་གི་ངོ་ལ་ལྟ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བྱེད་ལུགས་བྱེད་སྟངས་དེ་འདྲ་ཅིག་བྱས་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་དེ་སྔོན་མ་དང་མ་འདྲ་བ་གི་ད་ལྟ་ཅི་ཆགས་ཀྱི་ཡོད་རེད་ཟེར་ན། སྔོན་མ་དང་མ་འདྲ་བ་གི་ཕྱི་གསལ་ནང་གསལ་གི་རྦད་དེ་འཛམ་གླིང་ཀུན་ལ་རྒྱ་ཁྱབ་འགྲོ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལངས་ཕྱོགས་དེ་སྔོན་མ་བྱས་བསྡད་པའི་གི་བ་ནི་ལོ་ཡ་དེ་མ་ཡིན་པ་ར་ཤི་ཡ་གི་ཕྱོགས་ལ་མཐའ་གཅིག་ཏུ་ལངས་གི་ཡོད་པའི་གི་གནད་དོན་གསལ་པོ་ཅིག་བཟོ་ཚར་བ་དང་། དེའི་གི་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་བརྡ་ལན་ཤུགས་ཆེན་པོ་ཅིག་གཏོང་ཚར་རེད་དེ། དེའི་ཚད་ཀྱི་གནད་འགག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ལྟ་དམིགས་བསལ་གྱི་སྲིད་དོན་ཆེད་མཁས་པ་དང་དེ་བཞིན་གྱི་བཤད་རྒྱུ་ཤེས་མཁན་མང་པོ་ཅིག་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ད་ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་ཕྱི་སྲིད་བློན་ཆེན་སར་གེ་ལབ་རོབ་ཟེར་ཡ་འདི་བྱང་ཀོ་རི་ཡ་དང་དམིགས་བསལ་གྱི་རྒྱ་ནག་དེ་ཚོ་ལ་འགྲོ་རྒྱུ་དེ་ཚོ་གི་ཐོག་ནས་ཡིན་ན། ད་འབྱུང་འགྱུར་ལས་དངོས་གནས་དྲང་གནས་ཀྱི་ཅིག་ལོ་མང་པོ་མི་འགོར་བ་གི་ཐོག་ནས་ཅིག་ད་འཛམ་གླིང་གི་དམག་ཆེན་དང་པོ་གཉིས་པ་བྱུང་བ་ནང་བཞིན་གྱི་དཔུང་བསྒྲིགས་ནས། ཟེར་དགོས་པ། ད་དཔུང་བསྒྲིགས་ནས་ཨ་ནི་འཛམ་གླིང་དམག་ཆེན་གསུམ་པ་གི་ལྷུང་ཡ་ལ་ཉེན་ཁ་ཧ་ཅང་ཆེན་པོ་བཟོ་ཡ་གི་དེ་འདྲ་གི་གནད་དོན་ཅིག་རང་བཞིན་གྱི་ལྐོག་ཇུས་བཏིང་ཟིན་ན་མི་འདུག་གང་ལྟར་དེ་འདྲ་བཤད་བསྡད་ཀྱི་ཡོད་རེད་ཟེར་ནས་བཤད་བསྡད་ཀྱི་འདུག་བ། དེ་སྐད་ཆ་འདྲ་བོ་འདྲ་ཅིག་ཡོད་རེད། ད་བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན། ད་ལྟ་ཁོ་རང་ཚོ་ཚང་མ་ཅིག་ལྐོག་ལྐོག་སུད་སུད་ནས་ཅིག་སྐད་ཆ་བཤད་རྒྱུ་དང་། ཨ་ནི་ཅིག་མངོན་གསལ་དོད་པོ་གི་ཐོག་ནས་དེ་ཚོ་ཐུག་ནས་སྐད་ཆ་བཤད་རྒྱུ། ད་དེ་ཚོ་གི་གཙོ་བོ་དེ་གཡོ་སྒྱུ་འཕྲོ་ནས་འཇམ་རྩུབ་གཉིས་ཀྱི་ཐོག་ནས་ག་རེ་གི་ཐོག་ནས་འགྲོ་ས་རེད། ད་དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཤད་བསྡད་རྒྱུ་དེ་ཁོ་རང་ཚོ་གི་དམག་འཁྲུག་གི་ཐོག་ལ་བག་ནས་བསྡད་ཀྱི་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། སྐབས་དེ་དུས་ཁོ་རང་ཚོ་གི་བསམ་བློ་གཏོང་རྒྱུ་དེ་ཅི་རེད་ཟེར་ན། ཁོ་རང་ཚོ་མཐའ་གཅིག་ཏུ་ར་ཤི་ཡ་གི་ཕྱོགས་ལ་ལངས་ཀྱི་ཡོད་ཟེར་ན། སྐབས་དེ་དུས་འཛམ་བུ་གླིང་གི་ད་ལྟ་ཕྱོགས་ཀྱི་ཐོག་ནས་ཡིན་ན་རྒྱ་ནག་ཟེར་རྒྱུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ལས་ལྟ་སྟངས་ཡག་པོ་མེད་པ་དང་ཁོ་རང་ཚོ་ལ་གྱོང་མང་པོ་རག་ཡ་གི་གནད་དོན་ཅིག་ཁོ་རང་ཚོ་གི་ཧ་གོ་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་འདི་འདྲའི་ལབ་དགོས་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན། ད་འཛམ་བུ་གླིང་ཁོ་རང་དེ་འདྲའི་ལབ་པ་ཡིན་ན་ད་ཁྱད་པར་ཅི་ཡང་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་ཡོང་དུས། ཁོ་རང་ཚོ་དེ་འདྲའི་ལབ་པ་ཡིན་ན་ར་ཤི་ཡ་དང་ཁོ་གཉིས་བར་གྱི་ད་འབྲེལ་བ་དེ་འདྲ་ཡིན་ན་ཧ་ལས་པ་གི་ཇེ་བཟང་འགྲོ་རྒྱུ་གི་ད་རྣམ་པ་ཡོད་པ་དང་། ཁོ་རང་ཚོ་དཔུང་མཉམ་དུ་སྒྲིལ་བའི་གི་ཐོག་ནས་མཉམ་ལས་ཀྱི་ཐོག་ནས་འཛམ་བུ་གླིང་གི་རྒྱལ་སྤྱི་གི་ཐོག་ལ་དམིགས་བསལ་གྱི་ནུས་པ་ཞིག་གཏོང་ཐུབ་ཡ་གི་དེ་འདྲའི་གི་དུས་སྐབས་ཅིག་སླེབས་ཡོད་པའི་གི་ཁོ་རང་ཚོ་གི་ད་མངོན་རྟོགས་ཡོང་གི་ཡོད་རེད། དེ་གི་རྒྱུ་མཚན་ནི་དེ་ནི་ཕྱི་གསལ་ནང་གསལ་གི་ཐོག་ནས་ར་ཤི་ཡ་གི་ཕྱོགས་ལ་མཐའ་གཅིག་ཏུ་ལངས་གི་ཡོད་ཟེར་ནས་སྐད་ཆ་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་རེད་འདུག་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གནས་ཚུལ་ཐོན་པ་ཞིག་ན་འཛམ་བུ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་རེས་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་དེ་འདྲས་འགྲོ་རྒྱུ་གི་ཐོག་ནས་མངོན་གསལ་དོད་པོ་གི་ཐོག་ནས་དང་གསང་བའི་གི་ཐོག་ནས་གྲོས་གཞི་དེ་ད་ཕྱོགས་ཕྱོགས་དཔུང་བསྒྲིགས་ནས། ད་དཔུང་བསྒྲིགས་ཟེར་ན་ཁོ་ནུབ་ཕྱོགས་རྒྱལ་ཁབ་དམིགས་བསལ་གྱི་ཨ་མི་རི་ཀ་གཙོས་དེ་ནས་ཀྱི་ཡུ་རོབ་རྒྱལ་ཁབ་དེ་ཚོ་ད་དམངས་གཙོ་གི་རྒྱལ་ཁབ་མང་ཆེ་བ་ཕྱོགས་གཅིག་དང་། དེ་ནས་ད་ལྟ་སྒེར་གཅོད་ཀྱི་ཕྱོགས་གཅིག་ར་ཤི་ཡ་ཟེར་ལེ་འདྲ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་། དེ་ནས་ཨི་རན་ཟེར་ལེ་འདྲ་དང་ད་བྱང་ཀོ་རི་ཡ་ཟེར་ལེ་དེ་འདྲ་གི་རིགས་གཅིག་ཡོད་རེད་བ། ད་དེ་ཚོ་གི་རྗེས་ལ་འགྲོ་བསྡད་མཁན་རྒྱལ་ཁབ་ཆུང་ངེ་ཆུང་ངེ་མང་པོ་ཡོད་རེད་བ། དེ་ཚོ་ཕྱོགས་གཅིག་བསྒྲིགས་ནས་ད་ཕར་ཚུར་དཔུང་སྒྲིག་རེས་ཀྱི་ཐོག་ནས་ད་ནས་འདི་འདྲའི་ཟེར་ནས་རྒྱབ་ཡག་གི་ཉེན་ཁ་ཆེན་པོ་ཅིག་ཡོད་བསྡད་པའི་གི་རྣམ་པ་ཅིག་འདུག་ཟེར་ཡག་གི་དེ་འདྲ་གི་གནད་དོན་ཡོད་བཤད་བསྡད་མཁན་ཡོད་རེད། དེ་ཡིན་ཙང་པ་དེ་ཚོ་ལ་བསམ་བློ་གཏོང་དགོས་རྒྱུ་དེ་གནད་འགག་ཆེན་པོ་ཅིག་མིན་འགྲོ་བསམ་བསམ་གི་དེ་འདྲ་གི་ཡོད་རེད། དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།